ལྟ་ཉེ་ཆར་གནས་ཚུལ་ཅིག་ངའི་མཐོང་བ་ལ་ཆ་བཞག་ན་ང་དེ་མིག་ཆུ་ཤོར་སོང་། ཨ་མ་དཔེ་སེམས་པ་བཟང་པོ་ཁག་པོ་ཅིག་འདུག་འཇམ་པོ་སྐད་སྙན་པོ་ཅིག་ཨ་ནི་བུ་དེ་གིས་ཀྱག་ཀྱག་བྱས་ནས་བུ་དེ་ཨ་མ་དེ་བརྩེ་བ་བྱས། ཨ་མ་དེ་བུ་ལ་ཞེ་པོ་བརྩེ་བ་འདུག་བུ་དེ་གིས་ཀྱག་ཀྱག་བྱས་ནས། ད་ནི་ང་ཕྱི་རྒྱལ་ལ་སྐད་བཏང་གི་འདུག་འགྲོ་གི་ཡིན་ད་ཟེར་ནས་ཨ་མ་དེ་ལབ་ཀྱི་འདུག་བ། ཨ་ནི་ཨ་མ་དེ་གིས་ལམ་སང་ཁ་ནས་མ་འགྲོ་ཟེར་ལབ་ཀྱི་འདུག་ཨ་ནི་བུ་དེ་གིས་འགྲོ་ན་ག་རེ་ཡོད་རེད་ལབ་དུས་ཙམ་པ། ཨ་ནི་ང་ལ་ཡ་ཨ་ནི་ཅིག་གི་ལྟ་རྟོག་བྱེད་མཁན་ཟ་ཡ་བཏུང་ཡ་དེ་འདྲས་ཨ་ནི་མེད་པ་ཆགས་ཀྱི་རེད་ལབ། འདི་ད་ག་ཡོད་མ་རེད། ང་ཕྱི་རྒྱལ་འགྲོ་པེ་ཤག་བསགས་ནས་བཏང་དགོས་ལབ། ཨ་ནི་ཨ་མས་ཀྱིས་ལན་ཚ་པོ་རྒྱག་གི་འདུག་ང་ལ་པེ་ཤག་མི་དགོས་ཁྱོད་རང་དགོས་ལབ་ཀྱི་འདུག་པེ་ཤག་ལས་ཁྱོད་རང་ང་བརྩེ་བ་ཆེ་ཡོད། པེ་ཤག་མེད་ན་མེད། ཁྱེད་རང་ང་རྩ་ལ་ཡོད་ན་ད་ག་རང་ང་སེམས་སྐྱིད་པོ་འདུག་འདི་ལབ་ཀྱི་འདུག་ད་ཨ་མས་ཀྱིས། ཨ་ནི་ཨ་མས་ཀྱིས་ང་ཤི་ཁ་ལྷ་མོ་འདི་ལ་ཁྱོད་ང་བློས་མ་བཏང་ཨ། ང་ཁྱོད་རང་རང་ང་ཤི་དུས་ཁྱེད་རང་རང་དགོས་ཡོད། དེ་འདྲ་ལབ་ཀྱི་འདུག་ཨ་ནི་འདིའི་གཞུག་གུ་དེ་ལ་ཡ། ང་ཤི་ཚར་བ་ཡིན་ན་ཨ་ནི་ཁྱེད་རང་ཨ་ནི་ཨ་མ་སུ་ལ་ལབ་ཀྱི་ཡིན་པ། འདི་དྲི་བ་འདི་བཏང་གི་འདུག་བ། དཔེ་རེད་བ། བྱས་ཙང་ཀ་ཨ་མ་ཟེར་མཁན་དེ་ཕ་མ་ཟེར་མཁན་དེ་རང་གི་སྤུ་གུ་དེ་ལ་ཞེ་པོ་ཅིག་གི་བརྩེ་བ་ཡོད་པ་དང་མཉམ་དུ་ཡིད་ཆེས་དང་རེ་བ་དེ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་སྤུ་གུ་དེ་གིས་ཨ་མ་དེ་ལ་ཡ་ཅིག་ད་བརྩེ་བ་མེད་པ་འདྲ་བོ་ཡ་མེད་བྱས་ནས་བཞག་ཡིན་ན་ཨ་མ་དེ་ཞེ་པོ་ཅིག་སེམས་སྐྱོ་པོ་ཡོད་ས་རེད་ད། དངོས་གནས་དྲང་གནས་དེ་ནང་བཞིན་ཕ་མ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ངས་ད་རིང་དྲ་རྒྱ་བརྒྱུད་ནས་གཟིགས་མཁན་ཡིན་ན་ཡང་འདྲ། དེ་དངོས་སུ་ཕེབས་མཁན་ཚོ་ཡིན་ན་ཡང་འདྲ། ད་ཆོས་ཕྱོགས་ཀྱི་སྐད་ཆ་དེ་བརྩིས་ན་བླ་མ་དཀོན་མཆོག་གསུམ་ཞེ་པོ་ཅིག་རེད། ད་འདི་ཕར་བརྩིས་ནས་འཇིག་རྟེན་གྱི་སྐད་ཆ་བཤད་ཡ་ཡིན་ན། འཇིག་རྟེན་རང་གི་ཐོག་སྐད་ཆ་བཤད་ན། རང་ལ་ཡ་བཀའ་དྲིན་ཆེ་ཤོས་དང་བརྩེ་བ་ཆེ་ཤོས་བྱེད་མཁན་རང་ཉིད་པའི་མི་ལུས་དེ་འདྲས་སྦྱིན་པར་བྱེད་མཁན། འཚོ་བར་བྱེད་མཁན་ཡོད་ན་མེད་ན་དེ་བཀའ་དྲིན་ཆེ་ཤོས་ཕ་མ་གཉིས་རེད་ད། རེད་བ། བྱས་ཙང་འདི་འདྲས་ཡིན་དུས་ཙམ་པ་གསོན་པའི་རིང་ག་དེ་ཕ་མ་གི་སེམས་ཨ་ནི་བས་ད། ཕ་མའི་སེམས་གལ་ཆེན་པོ་བརྩིས་ནས་ཅིག་བརྩེ་བ་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་རེད་ལ། ལྷག་པར་དུ་ཡང་ཕ་མ་ནད་ན་ཚ་བྱུང་བའི་སྐབས་དང་རྒས་ཤིང་འཁོགས་པ་ཆགས་པའི་སྐབས་ལ་ངེས་པར་དུ་ཁ་མ་བྲལ་ནས་ཨ་ནི་ཅིག་ཞབས་ཞུ། ལྷག་པར་དུ་ཡང་ཤི་ཁ་ལྷ་མོ་དེ་ཡིན་གཅིག་མིན་གཅིག་སླེབས་ཐུབ་པ་བྱས་ནས་ག་ད་ཨ་མ་དེ་གི་རེ་བ་བསྐང་ཐུབ་པ་ཅིག་དགོས་རེད། ཡང་ན་ནི་ཨ་མ་འདི་བས་ཆོས་ཉམས་ལེན་བྱས་ནས་འཇིག་རྟེན་གྱི་སྣང་བ་གང་འཚམ་ནུབ་ནས་བས་དཀོན་མཆོག་གསུམ་ལ་བློ་གཏད་བྱས་ནས་ད་སྤུ་གུ་དང་འཇིག་རྟེན་མེད་ན་ཁྱད་མི་འདུག་ཟེར་ཅིག་གི་དེ་འདྲའི་ནུས་པ་ཡོད་ན་ཏོག་ཙམ་དྲག་གི་རེད། ཕ་མ་འདི་འདྲའི་ནུས་པ་མེད་མཁན་ཅིག་ཡིན་ན་རྒྱུན་དུ་ཉམས་ལེན་གྱི་ཐོག་ནས་ནུས་པ་འདི་འདྲ་མེད་མཁན་ཡིན་ན་ལམ་སང་སྤུ་གུ་རང་དྲན་གྱི་རེད་ད་གྲོངས་དུས། ན་དུས་གྲོངས་དུས་ལ་སྤུ་གུ་རང་དྲན་གྱི་རེད། དེ་འདྲའི་སྐབས་ལ་ཨ་ནི་སྤུ་གུ་གི་བས་ཡ་མ་བྱེད་ཐག་རིང་པོ་བལྟས་ན་ཁྱོན་ནས་ཡོང་མ་རེད། ཁྱེད་དེ་འདྲ་མ་གནང་རོགས་བྱེད། ཁྱེད་ངས་འདི་ཞུ་གི་ཡོད་ད། རེད་སོང་བ། ཁ་སང་དེ་བ་ཐེངས་མ་གཅིག་ངས་ཕེ་སི་བུག་ཅིག་ནང་ད་ག་ཚོད་ཅིག་བལྟས་ཡིན་པས། ནེ་པ་ལི་གི་སྤོ་ལགས་ཅིག་གིས་ཞེ་པོ་ལབ་གི་འདུག་ཆང་ས་རྒྱག་དགོས་རེད། ཆང་ས་རྒྱག་དགོས་རེད་ཟེར་ག་རེ་ཟེར་གི་རེད་དྲན་སོང་། སྤོ་ལགས་འདི་སྤུ་གུ་འདྲ་པོ་ཅིག་ཡོད་པ་བྱས། ཨ་ནི་སྤུ་གུ་འདི་ལ་རེ་བ་ཞེ་པོ་ཅིག་བརྒྱབ་སྟེ་སྤུ་གུ་སུ་གང་གིས་བལྟས་ཡོད་ས་མ་རེད་བ། ཨ་ནི་སྤུན་ཀྱག་སུ་གང་གིས་མ་བལྟ་བ་བྱས། ཨ་ནི་དེ་འདྲའི་གི་ཐོག་ནས་སྐྱེ་དམན་ཡང་མེད་པ་བྱས། སྐྱེ་དམན་ཆུང་དུས་ནས་གྲོངས་ཡིན་ས་ར། ད་ཁོ་རང་གཅིག་པོ་གཅིག་ཏུ་སུ་གང་གིས་ལྟ་རྟོག་བྱེད་མཁན་མེད་པ་བདག་མེད་ཁེར་རྐྱང་ལུས་པ་ཡིན་ཙང་ད་ཁོ་དཔེ་སོ་སོ་གཅིག་པོའི་ཚོར་སྣང་ཡོད་ས་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་སྐྱེ་དམན་སོ་སོ་སྐྱེ་དམན་ཆུང་དུས་ནས་ཤི་ཚར་ན་ཡང་སྐྱེ་དམན་གསར་པ་ལེན་དགོས་རེད་ད། རྒན་གོག་ཞེ་པོ་ཆགས་དུས་སུ་གང་གིས་རོགས་པ་བྱེད་ཀྱི་མི་འདུག་ད། དཀའ་ངལ་འདུག་ཟེར་འདི་འདྲ་ལབ་ཀྱི་འདུག་བ། སྐད་རྒྱབ་ནས། བྱས་ཙང་དེ་འདྲ་འདུག་བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་ཨ་ནི་ངས་ཁྱེད་རང་ནམ་རྒྱུན་མང་པོ་ཡ་རབས་སྤྱོད་བཟང་སྐབས་ལ་མང་པོ་ཞུས་པ་ནང་བཞིན། སྤུ་གུ་ཚོ་གིས་རང་གི་ཕ་མ་ལ་ཡ་ཅིག་གཅེས་སྐྱོང་བྱས་ཏེ་གལ་ཆེན་པོ་ཞིག་རེད་བ། སྤུ་གུ་སོ་སོ་དཔེ་འདི་འདྲ་མ་སྐྱེས་དུས་ཕ་མས་བདག་པོ་མ་བརྒྱབ་ན་མེད་བ། བྱིས་པའི་སྐབས་གཞོན་ནུའི་སྐབས་ཆང་ས་བརྒྱབ་པའི་སྐབས། དངོས་གནས་མི་ཚེ་ནང་ལ་ལྷ་ཏག་ཏག་ཆགས་ཡ་དེ་ཕ་མའི་བཀའ་དྲིན་རེད་བ། ཟས་གོས་གནས་མལ་ལོངས་སྤྱོད། ད་ཕ་མ་སྐྱོ་པོ་ཞེ་པོ་ཆགས་རྒན་གོག་ཆགས་ནད་པ་ཆགས་ཡོད་དུས་ཙམ་པ་མ་བལྟས་ནས་བཞག་བཞག་ཡ་འདི་ད་དཔེ་ལས་འབྲས་ལ་ཡང་འགྲོ་གི་མ་རེད་བ། ཕ་མའི་ལ་གཡོག་ཕོག་ཟེར་དེ་ཆགས་ཀྱི་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་འོ་ད་དེ་འདྲས་ཀྱི་ཐོག་ནས་དཀའ་ངལ་ཡོད་ཙང་དེ། རྒས་ཤིང་འཁོགས་པའི་ངོ་ཚ་སྐྱུག་བྲོ་ཆེ་ཟེར་དེ་རེད་ད། རྒན་གོག་ཆགས་ཡོང་དུས་ཨ་ནི་མི་ཚང་མས་ཀྱིས་དེ་མཉམ་དུ་འགྲོ་ཡ་ལ་ངོ་ཚ་ཡ། ཨ་ནི་རྒན་གོག་དེ་ཚོ་གིས་གཟུགས་པོ་འཁྲུ་ཐུབ་ཀྱི་མེད་ཙང་དྲི་མ་ཁ་ཡོང་དུས་སྐྱུག་བྲོ་ཆེ་ཡ། རྒན་གོག་རྩ་ལ་འགྲོ་དུས་སྣ་ཁུག་བཀབ་ཡ། ཅིག་ཡོད་རེད་བ། སྐད་ཆ་བཤད་དུས་ཡང་ཕ་ལ་དེ་འདྲའི་འདྲ་པོ་བྱས་ནས་བཤད་ཡ། དེ་འདྲའི་འདྲ་པོ་བྱེད་ཀྱི་འདུག་བ། ཨ་ནི་ཕར་ཕྱོགས་ང་ག་ཚོད་སེམས་པ་སྐྱོ་བོ་རེད་བ། བྱས་ཙང་དེ་འདྲའི་ཡིན་དུས། རྒས་ཤིང་འཁོགས་པའི་ངོ་ཚ་སྐྱུག་བྲོ་ཆེ། ཕར་ལབ་ན་མི་ཉན་ཚུར་ལ་འཐབ། ད་རྒན་གོག་ཆགས་དུས་ཙམ་པ་སྤྱི་བཏང་གི་ན་ཚ་གི་སྡུག་བསྔལ་ཡོད་རེད། རྒས་ཤིང་འཁོགས་པའི་སྡུག་བསྔལ་ཡོད་རེད། གཟུགས་པོ་གི་ནུས་པ་ཉམས་ཡོང་དུས་བོད་པའི་སྨན་གཞུང་ནས་བཤད་ན། ཨ་ནི་རླུང་མཁྲིས་བད་ཀན་གསུམ་གྱི་ནུས་པ་ཉམས་འགྲོ་རེད། དེ་ཉམས་ཡོང་དུས་ཙམ་པ་གཟུགས་པོའི་ཤུགས་ག་ཚོད་མང་སྟོབས་ཤུགས་ཉམས་དུས་རླུང་ཡང་འཕར་ཡོང་གི་རེད་ད། རླུང་འཕར་བའི་གི་རྐྱེན་དེ་བྱས་ནས་ནམ་ཞག་རྒྱུན་དུ་ཁོང་ཁྲོ་ཟ་པོ་མེད་ན་ཡང་རྒན་གོག་ཆགས་དུས་ཀྱི་དེའི་གི་རླུང་གི་རྐྱེན་བྱས་ནས་ཧོབ་ཏེ་ཧོབ་ཏེ་རླུང་འཕར་ཡ་དེ་ཁོང་ཁྲོ་ཟ་བསྡད་ཡ་དེ་ཡོང་གི་ཡོད་རེད། ཨ་ནི་ཏོག་ཙམ་བྱུང་པ་ཡིན་ན་ཡང་རླུང་འཕར་བསྡད་ཡ་དེ་ཡོང་གི་ཡོད་རེད་དེ། ད་དེ་ཁག་ཡོད་མ་རེད་བ། སུ་ཡིན་ནའི་རྒན་གོག་ཆགས་དུས་ཨེ་འདྲ་ཆགས་ཀྱི་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་འདྲའི་གི་དཀའ་ངལ་ཡང་རྒན་གོག་ལ་ཡོད་རེད་གསུངས་ད། ཡང་གནས་ཚུལ་གཅིག་གོ་བ་ལ་ཡ། རྒན་གོག་གཅིག་དེ་པཱ་ལགས་གཅིག་རེད་ཤག་རྒན་གོག་ཆགས་ནས། དེ་ནི་ཁྱོད་ནི་དཔེ་ཚོ་ཁོ་རང་སྤུ་གུ་དང་སུ་གང་གིས་ལྟ་མཁན་མེད། དེ་ནི་འདི་གང་དེ་ཟས་གོས་གནས་མལ་གྱི་དཀའ་ངལ། ཨ་ནི་ཡར་ལངས་མ་ཐུབ་མར་འགྲོ་ཁག་པོ། དེ་འདྲའི་གི་ཐོག་ནས་ནད་ཀྱི་དཀའ་ངལ་དེ་འདྲ་བྱུང་འདུག་ཨ་ཁོ་ལ་ཡ་བལ་ཡུལ་གྱི་ཊི་ཝི་དེ་འདྲས་མི་སྐྱོ་བོ་གི་སྐོར་ལ་ཡ་རྒན་གོག་གི་སྐོར་ལ་ཡ་དྲི་བ་དྲིས་ལན་བྱེད་མཁན་ཊི་ཝི་ལས་ཀ་བྱེད་མཁན་ཞིག་འདུག་ཁོས་དྲི་བ་བཏང་འདུག་ཨ་ནི་ཁྱེད་རང་ལ་ཡ་ལབ་ཡ་ག་རེ་ཡོད། ཁོས་ལབ་ཀྱི་འདུག་ད་ང་དཔེ་དེ་ཁོ་རང་མ་ཤི་ནས་སྐར་མ་སྐད་ཅིག་མ་གཅིག་ད་དུས་ཚོད་སྐར་མ་སྐད་ཅིག་མ་གཅིག་བསྡད་པ་ཡིན་ན་ཡང་དཔེ་ལོ་གཅིག་བསྡད་པ་ནང་བཞིན་ཚོར་གྱི་འདུག་དུས་ཚོད་འཁྱོལ་གྱི་མི་འདུག་དཀའ་ངལ་ཞེ་པོ་འདུག་ཨ་ནི་ངས་དཔེ་དཀོན་མཆོག་ལ་ཡ་ཨ་ནི་དཔེ་གསོལ་བ་ཧིན་དུ་རེད་ཤག་ཁོ་རང་གསོལ་བ་མང་པོ་བཏང་ཡིན། ཨ་ནི་ཀལ་དེབ་ལ་གསོལ་བ་མང་པོ་བཏང་ཡིན། ད་མགྱོགས་སུ་ཤོག་ང་མགྱོགས་སུ་ཁྲིད་རོགས་བྱེད། མང་པོ་གསོལ་བ་བཏབ་པ་ཡིན། ག་རེ་བྱས་པ་ཡིན་ན་ཁོང་ཚོ་གིས་གསན་རོགས་བྱེད་ཀྱི་མི་འདུག་ང་ནི་ད་མ་ཤི་བའི་ཐོག་ནས་དེ་འདྲས་བསྡད་དགོས་བྱུང་སོང་ན་དུས་འཁྱོལ་ཡག་ཁོ་རང་མི་འདུག་བྱས་ནས་ཞེ་པོ་ཅིག་གི་དཀའ་ངལ་འདུག་བ། བྱས་ཙང་རྒན་གོག་ཆགས་དུས་ཉིན་མོ་ཉིན་མོ་མ་འགྲོ། མཚན་མོ་མཚན་མོ་མ་འགྲོ། དུས་ཚོད་རིང་པོ་ཞེ་པོ་ཅིག་ཤར་འདུག་བ། ད་གཉིད་ཡག་པོ་མ་ཁུག་དེ་འདྲ་འདྲ་ཆགས་དུས་ཙང་ཨ་ནི་གཡས་གཡོན་ལ་བྱམས་སྐྱོང་བྱེད་མཁན་སྤུ་གུ་སྤུན་མཆེད་གང་ཡང་མེད་ན་དེ་བས་ཀྱང་ཚར་བ་ད། 11པ། བཅུད་ཆེན་ཟས་ལ་ཞེན་པ་ལོག་པའི་ཚེ། ད་ཁ་ལག་བཅུད་ཆེན་པོ་ཟ་ཐུབ་ཡ་མེད་པ་ཡིན་དུས་དེ་མདུན་ལ་སླེབས་ཡོང་དུས་ད་དཔེ་ཞེན་པ་ལོག་འགྲོ་ཡ་ཆགས་ཡོད། ཆུ་འཛད། ད་མཆུ་ཏོ་དེ་ཚོ་ཡར་འཛད་འགྲོ་ཡ། སྣ་ཁུག་དེ་ཚོ་མར་ཞོམ་འགྲོ་ཡ། ད་དེ་ཚོ་འཆི་རྟགས་སླེབས་པའི་རྟགས་མཚན་རེད་ཟེར་གོ། ཆུ་འཛད་སྣ་ཞོམ། སོ་ལ་དྲེག་པ་ཆགས། ཡིད་ཁར་འོང་བ་སྔོན་མོའི་ཆུ་ལས་མེད། ད་ཆུ་མ་གཏོགས་འཐུང་ཐུབ་ཡོད་མ་རེད། ཟ་ཡ་བཏུང་ཡ་རྡོག་རྡོག་དེ་འདྲས་རྩ་བ་ཉིད་ཟ་མ་ཐུབ། སུབ། མཐུག་པོ་མཐུག་པོ་དེ་ཚོ་བཏུང་མ་ཐུབ་པ། ད་ཆུ་འདྲ་པོ་དེ་འདྲས་རྐྱང་རྐྱང་སྤྲད། འདི་ནང་ལ་ཅིག་མ་ཎི་རིལ་བུ་འདྲ་སྦང་། ཅིག་བདུད་རྩི་ཕྱེ་མ་འདྲ་སྦང་། དེ་འདྲས་བྱས་ནས་སྤྲད་དགོས་ཡ། ཡིད་ཁར་འོང་བ་སྔོན་མོའི་ཆུ་ལས་མེད། དེ་འདྲའི་སྐབས་ལ་ད་ཤི་དང་གསོན་ཁ་བྲལ་ཡག་གི་དུས་ཚོད་ཆགས་ཀྱི་ཡོད་དུས་ཤི་གསོན་འདྲེས་དུས་བྱས། ཁ་ཆེམས་བཞག་གི་ཡིན་ནའི་ཁ་ཆེམས་བཞག་ཡག་གི་དུས་ཚོད་སླེབས་འགྲོ་བྱེད་ཀྱི་ཡོད་པ་ཡིན་ཙང་ཁ་ཆེམས་འཇོག་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་སྒྲོལ་ཕྱིར་འཕགས་མཆོག་སྤྱན་རས་གཟིགས་ཟེར། 12པ། ཧྲིག་ཧྲིག་མིག་གིས་ཉེ་བའི་གདོང་ལ་ལྟ། ད་སྡེ་པ་སྤུན་མཆེད་འདྲ་ཡོད་ན་སྤུ་གུ་འདྲ་ཡོད་ན་ཨ་ནི་མིག་ཧྲིག་ཧྲིག་ཧྲིག་བྱས་ནས་ལྟ་ཡ་མ་གཏོགས་མེད་རེད། ནུམ་ནུམ་ལག་པའི་གྲོགས་དང་གོས་ལ་འཆང་། དཔེ་སོ་སོ་ཤི་འགྲོ་གི་རེད་བསམ་པའི་དངངས་སྐྲག་ཞེད་སྣང་གིས་སྡེ་པ་གྲོགས་པོ་འདྲ་པོ་དེ་འདྲས། དཔེ་སྤུ་གུ་འདྲ་པོ་དེ་འདྲས་དེ་ཚོར་ཕར་གཟིམ། གལ་ཏེ་དེ་འདྲས་མེད་ན་ཡང་ཐ་ན་ཡིན་པའི་སོ་སོ་ཉལ་ས་གི་ཉལ་ཆས་དང་གདན་དང་ལྕགས་ཐག་དེ་ཚོ་ལ་ཡང་གཟིམ་ཡ་དེ་འདྲས་ཀྱི་དངངས་སྐྲག་སྐྱེ་གི་འདུག་བ། ཤི་དུས། འོ་ད་དེ་རེད། དེའི་སྒང་ལ་ལུས་ལ་གཤིན་པོའི་དྲི་མ་ཆགས་པའི་ཚེ། ད་ཤི་འགྲོ་བྱེད་དུས་ཙམ་པ་གཤིན་པོ་དེ་ཚོ་འཁོར་གྱི་ཡོད་རེད། སོ་སོ་ལ་དབང་ཐང་མེད། ཨ་ནི། སྤྱིར་བཏང་ནས་ལུས་ཁོ་རང་ནང་ལ་སྲིན་བུ་84000་ཡོད་རེད་ཟེར་གྱི་ཡོད་རེད། དེའི་སྒང་ལ་ཕྱི་ལོགས་ནས་གཤིན་པོ་དེ་འདྲས་ཨ་ནི་ཚུར་འཁོར་གྱི་ཡོད་རེད། ལུས་ལ་གཤིན་པོའི་དྲི་མ་ཆགས་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་སྒྲོལ་ཕྱིར་འཕགས་མཆོག་སྤྱན་རས་གཟིགས། 13པ། ཚེ་ཟད་ལུས་ཟད་བེམ་རིག་བྲལ་བའི་ཚེ། གོང་མོའི་གྲིབ་སོའི་སྣུམ་ཟད་མར་མེ་འདྲ། ཡུད་ཙམ་ཞིག་ཀྱང་སྡོད་དབང་མེད་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཟེར། 14པ། ཏང་ཏང་ཤང་ཤང་འཆི་འདྲེ་ཡང་ཡང་འདོན། བྱས་ཙང་ཀ་ཨམ་ཅོག་ལ་ཡང་པའི་འཆི་བའི་སྒྲ་དེ་འདྲའི་གོ་ཡ་ཡོད་རེད། རེད་བ། ཏང་ཏང་ཟེར་འདྲ་བོ་ཤང་ཤང་ཟེར་འདྲ་བོ་དེ་འདྲའི་གི་ཨ་ནི་འཆི་བའི་སྒྲ་དེ་འདྲའི་ཨམ་ཅོག་ལ་གོ་ཡ་ཡོད་རེད། ཏང་ཏང་ཤང་ཤང་འཆི་འདྲེ་ཡང་ཡང་འདོན། ལུས་སེམས་བྲལ་དུས་དབུགས་ཀྱི་རྒྱུ་བ་ཆད། ད་ལྟ་ལུས་སེམས་བྲལ་ད་བྲལ་ཡོད་མ་རེད། གལ་ཏེ་བྲལ་བའི་དུས་ཚོད་ལ་སླེབས་ཡོང་དུས་དབུགས་ཡང་ཆད་འགྲོ་གི་རེད་ཞེས་པའི་དོན་རེད། ནོར་གཉེན་བསྐྱུར་ནས་གཅིག་པུར་འགྲོ་བའི་ཚེ། ད་ནོར་དང་གཉེན། དཔལ་འབྱོར་ལོངས་སྤྱོད་གཉེན་ཉེ་དུ་ཚང་མ་གཡུག་བཞག་ནས། མར་གྱི་དཀྱིལ་ནས་སྤུ་བཏོན་པ་ནང་བཞིན་སོ་སོ་གཅིག་པོ་གཅིག་འགྲོ་དགོས་ཡ་ཆགས་ཀྱི་རེད་ལབ་པ་ད། དེ་འདྲའི་ཆགས་ཡ་ཡོད་རེད། དེ་འདྲའི་གི་སྐབས་ལ་སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས།